དེ་ཚང་མ་ཚང་བཀྲ་ཤིས་བདེ་ལེགས། དེ་འབུམ་སྡེ་ལ་ནས་ལས་བྱ། ང་གཉིས་དེ་རེ་ཌི་བྱེད་ས་ཡིན་པ། ཧོ་ཊེལ་ངས་བཏོན་རོ། ཁ་སང་ངས་བཏོན་སོང་། ཧོ་ཊེལ་ཡོད་ཡག་པོ་རོ་ཟེར་ལ་ཡོད། སྒོར་མོ་1200་རེད་ཤག་ད་ཨ་རུ་ན་ཅལ་ནང་རྩིས་ཤིག་ད་དཔེ་གོང་ཁེ་བོ་རེད་ཟེར་ལ་ཡོད། ད་ང་ཚོ་ཇ་རུ་བཏུང་ཚང་མ་བྱེད་ས་ཡིན་པ། ཁ་ལག་འགྲོ་ས། ད་ང་ཚོ་ཕྱི་ལོགས་ཏོག་ཙམ་ངས་ཁ་སང་ཉལ་ལ་སོང་། ངེད་ཀྱི་དེ་བུན་དུ་ལ་འཆམ་འཆམ་ཁྲིད་དགོས་ལ་སོང་། ཡེས། ད་སིར་ད། བུམ་དུ་ལ་གི་སིན་ཅིག་ད་ང་ཚོ་རུམ་ནས་མི་འདོད། ད་སི་ད་ང་ཚོ། ཕ་ཆུ་སའིཌ་ལ་འགྲོ་ཡིན་རོ། ཧོ་ཊེལ་དེ་བེད་གོང་ཆེ་རེད། སྒོར་མོ་2000་འགྲོ་ལེ་དུ་ཡ། ད་ད་ལྟ་དུས་ཚོད་ད་ཡང་ང་ཚོ་རུམ་བླངས་མི་མང་པོ་སྡོད་དགོས་ར། འོན་ཏེ་སྒོར་མོ་2000་ལ་ཆོ་མི་གི་འགྲོ་ཡ། ཨ་ནི། ཨ་རུ་ན་ཅལ་ལེ་ན་ཝེ་ཏིས། བ་ཇེཊ་བ་ར་གི་ཨ་ན་བ་རེ་ག་ལེ་ཅོ། དེ་གོང་ཆེ་སི་དུ་ད་ཡ། སི་པེ་ཤ་ལི་ཨི་ཊ་ན་གར་དང་དེ་ཕ་ནེ་མ་དེ་ཨ་པར་སི་ཡང་ཕྱོགས་ལ་ཡོ། དེ་སི་ཁ་ལ་འོར་ད། རུམ་དང་ཁ་ལག་དང་ག་རེ་ཡིན་ན་གོང་ཆེ་དྲགས་ཀྱི་འགྲོ་ཞིག་ཏུ་ཡ། ད་དེ་ལས་རུ་ཏོག་ཙམ་སྐྱིད་པོ་འགྲོ་ཚོར་ཆ། ཡིན་པ་ཡིན་ན་དེ་ཕ་ཆུ་སའིཌ་ལ་རུམ་ཞིག་དང་ང་ཚོ་དང་ཤོས་འགྲོ་ཡིན་པ་ཨ་མ་གི་ཡོད་གོ་སྒོར་མོ་2000་འགྲོ་ལེ་དུ་ཡ། རུམ་ཡག་པོ་ཡོད་ས་དེ་ལ་སྤོས་ཡ། ཨ་ནི་ཁོང་ཚོ་གི་བྱས་ན་མི་འདུག་མ་ཤིན་ཀའུན་ཊར་ལ་སྐད་ཆ་དྲིས་པ་ས་དེ་ང་ཚོ་ཊི་ཀེ་ཊི་གཏོགས་ས་ཞིག་འདུག་ང་ཚོ་ཊི་ཀེ་ཊི་གཏོགས་ས་ཤང་རི་ལ་ལེགས་ཉེ། གོང་གི་བརྙན་ཐུང་ནང་ང་ཚོ་འགྲོ་ས། འོན་ཏེ་ལ། འོན་ཏེ་གི་ཀའུན་ཊར་གི་མི་དེ་གི་ལ་སོ། ཝེ་ནི་ནི་ཚུར་ཤོག་ཏང་ཉེ། ཏོ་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 ཏོ། ཨོ། ཡ་ཏོ་དེ་ང་ཚོ་དེ། ཕྱི་ལོགས་འགྲོ་གི་ཡ། མོ་འདི་ངེད་ལ་དེ། དེ་སྔོན་ལ་ཁོ་མོ་བདེའུ་མི་འདུག་ལ་སོ། འགྲོ་གི་མི་འདུག་ཏོ་ཅི་སོ་ད། གནམ་གཤིས་ཉི་མ་འགྲོ་ཤི་ནི་ཕྱིར་སྐྱེམས་ཐོག་གཏོང་ད། མོ་འདི་ཐེངས་མ་གཉིས་པ་རེད། ང་འདི་ཐེངས་མ་དང་པོ། ཡང་ནི་སྟོན་གྱི་འདུག་ཆུ་ར་ས་ཆ་ཡོད་ཅིམ་ད་འུ་འདུག་ད་འདི་ཧིལ་སི་ཊེ་ཤན་གྱི་ས་ཆ་དེ་ཁྱོད་ཚོ་ཧ་གོ་རེད་ཡ། མང་ཆེ་འགྲོ་ཚར་བ། ཡ་འབུམ་སྡེ་ལ་ཅིག་ཝའིབ་ཚང་མ་ལོག་ལོག་འདུག་ར། ཨ་བ་ཡ། ཧོ་ཊེལ་ཐེང་ཀིའུ། ཨ་ནི། ང་ཚོ་ཧོ་ཊེལ་དེ་ས་དེ་མཐོང་ད་ཁྱོད་ཚོ། ཧོ་ཊེལ་ལ། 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 ཧོ་ཊེལ་ལ་ཞེ་ས་རྒྱག་ཅིག་ཚོ་མ་ལེ་ལ་ལ་ན་ང་ཚོ་རི་ག་ཅིག་ལ་ལ། ད་དེ་ཕུ་རོ་གྲའུན་ཌི་ད། འདི་ལ་སྤུན་ཚོ་ཙུམ་ཙུམ་ཞིག་སྙིང་རྗེ་སི་ཊེ་ཌི་ཡམ་ཡོད་ནང་པ་ཅིག་འདི་དེ། དགོན་པ་कहाँ पर है དགོན་པ། ऊपर। अच्छा, बड़ा वाला कहाँ पर है? ऊपर है क्या? दूर है क्या? 1 किलोमीटर जैसे रोड पर। वॉकेबल है ना? Thank you. ཁོང་ད་དེ་ས་ཆ་དེ་ཁྱིམ་ཐོག་པོ་རེད། དེ་མ་ཚང་མ་ནང་པ་རེད་ཤག་ང་ཚོ་ཡ། འོན་ཏེ་དེ་ལ་ཨ་མ་གི་དེའོ་འཆམ་ས་འདྲ་མི་འདུག་དེ་ནི་མ་འགྲོ་ས་དེ་དགོན་པ་ཡོད་དོ་ཇི་གི་ད་ཁྱོད་ཚོ། དེ་དགོན་པ། Oh my God, jeez. Entry यहाँ से है क्या भाई? अच्छा, thank you. ཨ་ནི་ཀེའུ་རུ་སྟེ་ལག་པ་སྟོང་པ་འགྲོ་ར། སྨྱོན་པ་རེད་ཤག་བ་བ་རེད། ཁྱིམ་ཐོག་པོ་མི་འདུག་ཨ་ནི་འདི་བ་མི་ཚང་མ་འདི་གར་ས། འདི་དགོན་པ་ཧོ་ད་དགོན་པ་གཉིས་ཡོད་ལ་སོ། ད་འདི་དགོན་པ་ཆུང་བ་འདི་འདི་རེད་ཤག་ར། འབུམ་སྡེ་ལ་ག་ཅི། འབུམ་སྡེ་ལ་ལ་ན་མོན་པ་གི་ལུང་པར་དུ་ལོ། འདི་ཧང་སང་ཡང་གྲང་མོ་མི་འདུག་ར། ཡང་ཧང་སང་ཡང་གྲང་མོ་མི་འདུག་ཡིན་མིན་ན་ད་ལྟེམ་ཆ་ཁྱི་ལེན་པ་འདི། ཡང་འཁྱག་ཆེ་ན་ཚར་རོ། ཇེ་ཀེ་ཊི་ཁྱེར་མ་དང་ཡིན་གཅིག་གཅིག་མ་ཁྱེར་མེད་ར། ཨ་མ་ཀི་ཧུང་སང་ད་དུ་བེ་བེ། སང་བ་ཡ་ཁང་གི། སང་མ་རེད་སྡོང་པོ་དེ་ཆེན་པོ་རིང་པོ་དེ་ལ་སྙོམས། ཨ་ལེ། ཝ། ཨ་ལེ་འདི་རེད་ད་ལྟ་ཕྱི་ལོགས་མཐོང་གི་རེད། རེད་ཤག་རེད་ཤག་སྙིང་རྗེ་ལ། ཨ་ལེ་འདི་དགོན་པ་མར་ཞིག་དེ་སངས་རྒྱས་ཀྱི་སྐུ་འདྲ་ཅིག་བཞེངས་འདུག་ར་དེ་ལ། འདི་ཚོ་གཟིགས་དང་ར། འབུམ་སྡེ་ལ་ས་ཆ་ཡ། ཁྱིམ་ཐོག་ཧུ་དུ་དུ་དཀོན་མཆོག་གསུམ། ཊུ་རི་སི་འདི་གར་ས། ཊུ་རི་སི་འཆམ་ས་ལའིག་རང་རེད་འདུག་ར། འདི་འདི་ཚོ་ལྟ་ད། མཛད་པ་12་ཡོད་ཅིག་འདི་ཚང་མ་སྐྱོད་ཅིག་དེ། འདི་སངས་རྒྱས་བཅོམ་ལྡན་འདས་འདི་སངས་མ་རྒྱས་གོང་ལ་འདི་བདུད་གནོད་པ་སྐྱེལ་གྱི་ཡོད་དེ། Oh my God. སངས་རྒྱས་བཅོམ་ལྡན་འདས་ལ་རེ་སི་པེག་དངོས་གནས་རྒྱབ་ཆེ། ཚང་མ་ཡོད་དེ་མཛད་པ་12་ཚང་མ་དེ། རྗེ་བཙུན་མི་ལ་རས་པ་དོ། རྗེ་བཙུན་མི་ལ་རས་པ་ཅིག་དེ། འདི། ཀུ། ཡ་དུ་ར། ཨ་མ་གི་སྐྱབས་ཆེ། སངས་རྒྱས་བཅོམ་ལྡན་འདས་གཟི་བརྗིད་ག་འདྲ་འདུག་ར་སྐྱབས་ཆེ། ད་ང་ཚོ་ནང་པ་ཅིག་ས་ཡོད་ན་མེད་ན་ར་ཁོང་སྐྱབས་ཆེ། ནང་ཆོས་དབུ་བརྙེས་ནི་ནི་ས་ཤ་སྙོམས། སྐྱབས་སུ་མཆི། དེ་དཔེ་ཆེན་པོ་འདུག་ས་ཆ་ཡོད་ཨ་མ་མ། འབུམ་སྡེ་ལ་ལ་ན་ཁྱོད་ཚོ་སྣང་ཆུང་མ་བཏང་བ་ཞིག་གི་ས་ཆ་ཡོད། ང་ཨེ་འདྲ་གོ་མྱོང་མེད། ཨེ་འདྲ་བསྟོད་པ་བྱེད་མཁན་སུ་གང་ཅིག་འབྱོར་མ་སོང་སྙིང་རྗེ། ཨ་རུ་ན་ཅལ་ལ་མ་ཤི་ནས་ཡོད་དེ་ལ། བོད་པ་བི་ལོ་གར་ཞེ་པོ་ཞིག་དེ་ལ་སླེབས་མེད་ཨ། འོན་ཏེ་ད་ང་ཐེངས་མ་དང་པོ་འགྲོ་ཡིན་ས་རེད་ཡོ། དེ་ལ་སླེབས་ཀྱི་ཨ། དེ་སུ་པ་རའུ་ཌི་བྱས་ཡོ། ཨ་ནི་འབུམ་སྡེ་ལ་དེ་ཁྱོད་ཚོ་ལ་སྟོན་ར་འདུག་དེ་ལ་སྤྱི་ཁང་འགྲོ་ཡིན་ས་རེད་དེ། ཚང་མ་ནང་པ་རེད་ད། ད་མོན་པ་ལ་ན་ད་ནང་པ་ཡིན་དུས། ཡ། ཨ་ནི་འགྲོ་འགྲོ་ར་ང་ཚོ། ཟས་དེ་ར་བྱིན་ཟ། ཨ་ནི་མ་ནི་དེ་ཕྱག་འཚལ་དེ་ཤ། སྐྱབས་སུ་མཆི། དངོས་གནས་དཔེ་མ། ཡ་དེ་ནི་ག་རེ་ཟ་ང་ཚོ་སྟོན་གི་སྟོན་གི་ཆུ་ར། ང་ཚོ་ག་བ་ག་བ་འགྲོ་གི་ཡོད་མེད་དེ་སྟོན་དགོས་ར། འབུམ་སྡེ་ལ་ཏིས་ཨེགས་པི་ལོར་བྱེད། ཡོ་ཡོ་ཆེན་པོ་དེ་ཨེགས་པི་ལོར་ཚང་མ་ད་བྱེད་ར་ཡིན་མ་ར་ཡ། ཡོ་ཡོ་ཆེན་པོ་དེ་མིན་ཡོ་ཡོ་ཆེན་པོ་དེ་ཡ། དུ་སྟ་དུས་མི་འདོད། མ་སུ་རི་ཡོ་མ་སུ་རི་འདྲ་བོ་འགྲོ་ཡ་མིན་ན་མ་སུ་རི་ལས་ཆེ་ཡ་འདུག་ད་ཁྱོད་ཚོ་ཧ་གོ་བ་བྱེད་རོགས། ད་འབུམ་སྡེ་ལ་ཆེ་ཆུང་ག་ཚོད་ཡོད་མེད་མི་འདོད། ང་ཉི་མ་འདྲེ་ངེད་ཀྱི་སློབ་གྲྭ་གཅིག་པ་སྤུན་འདྲ་ཡོད་རེད་ཡ། ས་ཆ་ག་ནས་འབུམ་སྡེ་ལ་ལ་ར་ང་ད་བེད་ཁོ་ར་ཨ་རུ་ན་ཅལ་ནང་ལ་ཁུག་ཀྱོག་འདྲ་ཡ་ཨེ་འགྲོ་ང་རང་རེད་འདྲ་བསམ་གྱི་ཡོད་ཡ། འདི་ཀ་པུ་ཏར་འདི་ཧང་གུ་ལེ་ར་ད་ང་ཚོ་ཡ་ད་དེ་གཟིགས་དང་ར་ཁྱོད་ཚོ་འབུམ་སྡེ་ལ། དེ་འགྲོ་དེ་སྙོམས་ཚ་གཉིས་ཆེ་སོ། ད་ས་ཆ་དཔེ་རི་ཕི་རེ་ཤིང་འདུག་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་ཡ། ཀེམ་ར་ནང་ང་ག་འདྲ་མཐོང་གི་འདུག་ཡ། ད་ཨ་ནི་ས་ཆ་སྐྱིད་པོ་འདྲ་ཡོད་ན་ད་སོ་སོ་གདོང་པ་ཚང་མ་ཀེམ་ར་ནང་མཐོང་གི་འདུག་ག་འདྲ་ཡོད་མེད་དེ་ཡ། ས་ཆ་གོབ་ཏོ། ཨེ་འདྲ་ཡོད་དུས་ཡང་དྲག་ཛ་ཛ། ཨ་ནི་ག་རེ་ཟ། སྙིང་པོ་ཇེ་མོ་མཐོང་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། འདི་ཁྱེད་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཡ། ཨ་མ་ཉི་མ་ཡོད་ཉི་མ་ཤར། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨོཾ་མ་ཎི་པདྨེ་ཧཱུྃ་རེད། ཡ་ཕིལ་བྱེད་ཀྱི་ཡོད་ས་རེད་ཡ། ཨ་ནི་ག་རེ་ཟ། སེམས་པ་སྐྱིད་པོ་ཡོད་དུས་ཡང་བི་ལོག་སི་དུས་ཡ། ཡ། འདི་ལྟ་དཔེ་ཆེན་པོ་སུ་ད། ཆོས་ཅི་ས། ཆོས་ཅི་ས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ། ང་ཚོ་སྐོར་ར་ག་རེ་ཟ། སྐོར་ར་གཅིག་བརྒྱབ། འདི་ནས་ཨ་ནི་ང་ཚོ་དགོན་པ་ཆེ་འདི་ལ་འགྲོ་དགོས་རོ། ཁྱེད་ཚོ་ལ་སྟོན་དགོས་ལོ། འདི་སྟོན་བསྡད་ན་ཡང་དུས་ཚོད་མང་པོ་ཆགས་ས་རེད་རོ། ཨ་ནི་ག་རེ་ཟ་ཁྱེད་ཚོ་ཉོབ་ཀྱི་རེད་མ་རེད། རྒྱུན་རིང་པོ་ཆགས་ན་ཁྱེད་ཚོ་ལྟ་ཡ་ཉོབ་ཀྱི་རེད། སོང་ཙང་ཉོབ་ས་ད་མ་རེད་ར། ས་ཆ་ད་ཁྱེད་ཚོ། འདི་ཕུཊ་བོལ་སི་ཊེ་ཌི་ཡམ། ང་ཚོ་ཧོ་ཊེལ་ཕར་དོ། ང་ཚོ་ཕ་ནས་ཁ་ཐུག་མཐོང་གི་འདུག་དེ་ནས། འདི་སི་ཊེ་ཌི་ཡམ་དེ་སྙིང་རྗེ་ཡ་འདུག་ང་ཚོ་ནང་པ་ཌི་ཛའིན་ལ་འདུག་མཐོང་གི་འདུག་ཕུཊ་བོལ་རྩེད་དེ་ཕྲུ་གུ་ཚང་མ་ཡ། ས་ཆ་དཔེ་ཕེ་སི་ནེ་ཊིང་དཔེ་སྐྱིད་པོ་འདུག་ན། ད་ངས་འདི་ཧའི་པར་བིའུ་ག་ཤ་ཡོད་རོ། དེ་ཚོ་ཁ་ལོག་ར་ད། ཚང་མ་རྗེས་ཀྱི་ཐབས་ཤེས་དེ་ཡོད། རྗེས་ལ་དེ་ས་ཆ་མཐོང་ད། སི་ཊེ་ཌི་ཡམ་ཆེ། འདི། ཨོ་མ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 ོ། ཡ་ཆེ་ད་དེ། ད་ང་ཚོ་དེ་དགོན་པ་ཆེ་ལ་འགྲོ་ར་ཨ་ནི་ནི་སྟོན་ཆོག་ར། ནང་པ་ཅིག་དར་ཆ་མཐོང་ད་གིན་ས། ཨོཾ་མ་ཎི་པདྨེ་མ་ཎི་པདྨེ་མ་ཎི། ས་སོང་ཡ། དེ་ལ་ཁྱོད་ཚོ་གཟིགས་ཡོད་རེད་ཡ། ཀོ་མུ་ནི་ཊི་ཧོལ་དུ་ཡིན་ཟེར་ཏེ། དེ་སྟ་གི་གི་ཅིག་མཚན་རྟགས་མཐོང་གི་འདུག་ད། ད་ད་ལྟ་ང་ཚོ་སྐོར་ས་འདིར་ཏེ། སངས་རྒྱས་ཀྱི་སྐུ་འདྲ། སངས་རྒྱས་སྐུ་འདྲ་སྐོར་ས་འདི་ནང་ཕྱིར་རོ། སྡེ་བ་ཚང་མ་ནང་པ། ནང་ཆོས་བྱེད་མཁན་ཡོད་དུས་ཡ། དངོས་གནས་འོ་ར་འཚོ་བ། དམིགས་བསལ་གྱི་ད་ལོགས་ཀ་འགྲོ་ཡོད། དཔེ་སྐྱིད་པོ་དངོས་གནས་འོ་ར། ས་ཆ་དེ་འདྲའི་དངོས་གནས་འོ་ར། ནང་ཆོས་བྱེད་མཁན་ས་ཆ། བྱས་པ་ལས་དཔེ་ཁ་ལོ་སི་ཊི་ཊའིབ་འགྲོ་ཡ། ཨ་ནི་འཚོ་བ་དེ་དཔེ་ཤུགས་ཆེན་པོ། འཚོ་བ་ཁ་ལོ་རེད་ད་དཔེ་སྐྱིད་པོ་ལས་ཤུགས་ཆེན་པོ་ལས་འཚོ་བ་དཔེ་སྐྱིད་པོ་ལས། འདི་ཚོགས་ཁང་ཡོད་ཟེར་ད་ལྟ་དེ་སངས་རྒྱས་སྐུ་འདྲ་བཞེངས་དང་། ཨ་བེ་བེ། ཨོ། དེ་བ་ལ་ཁ་རེ། མར་ཀེ་ཊི་ཡོད། མར་ཀེ་ཊི་ཡོད་ཀྱི་རུང་ཨ་མ་ཡོད་ཆེན་པོ་ད། འབུམ་སྡེ་ལ་དཔེ་ཆེན་པོ་འདུག་ད། འབུམ་སྡེ་ལ། ཡ་ཇི་ལྟར་དེ། ང་ཚོ་འགྲོ་གི་ཡོད། ད་དེ་ནས་དེ་ས་རིང་པོ་འགྲོ་བར་ས། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ལང་གར་ས་ཡ། ཡ་ཆུ་ཚོད་ཕྱེད་ཀ་འགྲོ་བར་ས། ཆུ་ཚོད་ཕྱེད་ཀ་ད་གང་མིན་ད་གནམ་གཤིས་འདི་སྐྱིད་པོ་འདུག་ར། ཡ། ང་ད་ཆུ་ཚོད་4་5་འགྲོ་འདུག་ས་རེད་ཡ། ཉི་མ་25་འགྲོ་འདུག་ས་རེད་ཡ། ཐང་གོ་ཆིག་རེད་པས་ཨ་མ་ས་ཆ་ཧ་འདྲ་ཅིག་མི་འདུག་འུ་ད། དང་པོ་ད་ད། འབུམ་སྡེ་ལ་ག་འདྲ་ཡོད་མེད་ཁྱེད་ཚོ་གཟིགས་དང་རོ། སྨྱོན་པ་རེད་དོ་སྨྱོན་པ། ས་ཆ་དངོས་གནས་ཞིང་ཁམས་རེད་དོ་ཞིང་། གོམ་པ་གཅིག་གི་མི་འདུག་རོ། གང་ཡིན་ན་འདི་མ་རོ། འདི་ལྟ་ལོ། ཁྱེད་ཚོ། Welcome to. འདི་ནས་མ་རོ་གི་དགོན་པ། འདི་གེ་ཊི་འདི་ནས་མ་རོ། སུ་གེ། Oh my god. ག་རེ་ཡིན། གི་ལྟ་ཉ། སྐས་འཛེག་འདི་ནས། དོ། སྙིང་རྗེ་ལ། School bus འགྲོ་སོ་ཚང་མ་ང་ཚོ་གདོང་པ་འགྲོ་མཁན་གྱི། ད་དགོན་པ་ལ་ང་འདི་ནས་ལ་སྟེ། མིག་ལྟ། འདི་ལ་ཧོ་ཊེལ་བསྡད་ས་དཔེ་ཡག་པོ་འདུག་ད་ཁྱེད་ཚོ་གལ་སྲིད་རྗེས་མ་འཆམ་འཆམ་འགྲོ་སླེབས་ན་ཡོད། འབུམ་སྡེ་ལ་ལ་ཡོད། འབུམ་སྡེ་ལ་ལ་འཆམ་འཆམ་སླེབས་ན། ཨ་ནི་ཡོད་དེ། ཉེ་ལ་སོ། ཀ་ལེ་ཧའི་དེ། གར་ས། འདི་བཟང་ནས་འགྲོ་སྟངས་ལྟར་འདི་དྲན། ཁ་སང་། ང་ཚོ་འདི། ཕ་ཆོས་ཕྱོགས་ལ། ས་མཚམས་འགྲོ་ས་རྒྱ་གླིང་ལ་ས་ཆ་དེ། ཡ། རྒྱ་གླིང་ས་ཆ་དེར་འགྲོ་དུས། ཡང་དགོན་པ། ད་ག་རང་འཛེགས་འདུག་བེད་སྐོར། པ་པ་འདུག་ཧུ། མཇལ་གྱི་འདུག་ཨོ། དགོན་པ་ད་མཇལ་གྱི་མི་འདུག་རོ། མར་གེ་ཊི་མཐོང་འདུག་སླེབས་འགྲོ་འདུག་སླེབས་འགྲོ་འདུག་ཤོག་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ཨ། ཚ་བ་ཚིག་གི། སྐོར་མཐུག་པོ་ཤུགས་ཁྱོན་ལ་ཞེན་པ། མང་ཞིག་ག་ལེ་འདུག་ལབ་ན། འབུམ་སྡེ་ལ་ཁ་ཆེ་འགྲོ་གི་ཡོད། ཁྱེད་ཚོ་ཊའི་མིང་ནོར་རེད། ཆར་པ་རྒྱག་བསྡད་ཡོད་རེད། ད་ལྟ་དུས་ཚོད་མ་རེད། ཨོག་ཊོ་བར་ལ་སླེབས་དགོས་རེད། ཌི་སེམ་བར་ནང་སླེབས་དགོས་རེད། ཨིན་དྲ་ལན་ཤ་སྟག་རེད་ཤག་རོ། ཡིན་པ་ཡིན་ནའི། བསྟན་བསོད་ནམས་ག་པར་འགྲོ་ན། ས་ཆ་སྐྱིད་པོ་ཁྱེར་སླེབས་ཀྱི་རེད་ལེ། ཉི་མ་ཁྱེར་སླེབས་ཀྱི་རེད་ལེ། ཡ་ལེ། ཨ་ནི། བསྟན་བསོད་ནམས་ཉོབ་ན། ཆར་པ་རྒྱབ་ཀྱི་རེད་ལེ། འོ་འདི་རེད། ང་འདིར་སླེབས་རོགས། ཞིའུ་ཞུ་ད་སྟོན་རག་ས་མ་རེད་ཡོ། དགོངས་པ་མ་ཚོམ་ན་ཁྱེད་ཚོ་ལ་ཡོ། ཡིན་པ་ཡིན་ནའི། དགོངས་པ་འདི་དོན་ཏོག་ཅིག་རེད་ད། ཡེས། ཁ་ཅིག་ངའི་ལྟ་མཁན་ཚང་མ། བོད་པ་ཤ་སྟག་རོ། ཨ་ནི། ཡ། ཞེ་མ་དེ། སིབ་མ་རེད་བེ་བི་དེ། སྙིང་རྗེ་ལ་བེམ་པོ་འདྲ་ལ། འདི་ང་ཚོ་གཞིས་ཆགས་དང་དགོན་པ་ལ་བཏབ་ཀྱི་ཡོད། སང་བེམ་པོ་དང་། ཀ་ལུ་ཀ་ལུ་ཀ་ལུ་ཀ་ལུ། ན་ས་སྟེང་ང་ཚོ་འདིར་དང་ཤོས་སླེབས་དུས་མི་འདུག་འདི། སྨུག་པ་བསྟིམས་སོང་ས་མ་ཡ། Yeah, of course, baby. འདི་ནི་ད་ང་ཚོ་དེ་དགོན་པ་ལ་སླེབས་ཏེ་གེ་ཊི་མཐོང་གི་འདུག་ཚ་བ་ཚིག་ནང་ལོགས་པོ་རང་མ་ན། ཨོ་གེ་ཊི་འདི་མར་འདི་ཡིན་ས་རེད། ཡ། འདི་ཡིན་ན་དགོན་པ་ཆེ་དེ། འདི་དགོན་པ་འགྲོ་ཐོན་ཏེ། ཀ་ནང་དུ་བ་ལ། འདི་དགོན་པ་རེད་དྲན་སྲིད་གི། འདི་མར་འདུག་དགོན་པ་ཡ། འདི་གེ་སི་ཧའུ་སི་འགྲོ་ཡིན་ས་རེད། ཧེ་མ་ན་པ་རའི་ཝེ་ཊི་ཧའུ་སི་འགྲོ་ཡ། དགོན་པ་ནི་གེ་ཊི་རྫིག་པོ་སུ་འདུག་ར། ཨ་ལེ་འདི་ནས་ཡར་འཛེགས་པ་ས། ཁོ་སྟོན་ལ་སྟོན་ང་ཚོ་ལ་ཡ། འགྲོ་ས་འདི་ནས་མ། ཁོ་རྒྱ་བོ་ཟ་ཡིན་འདུག་གི་དགའ་རོགས་ཟ་ཡིན་འདུག་ད་རིང་སེ་འདུག་ད། དགོན་པ། ཁོ་གིས་ང་ཚོ་ག་ཅིག་ཡང་ཟེར་ན། ཧེ། ད་འདི་མཆོད་རྟེན་ཁྱོད་ཚོ་མཐོང་ཡོད་ཀྱི་འདུག་སྐུ་གཟུགས་ལ་གཉིས་ཕེབས་ཏེ་འདུག་ཡེས། ཁོ་ཡང་དེ་སྙིང་རྗེ་རོགས་པ་བྱེད་ལས། ལ་ང་སྟོན་ལས། ང་ཚོ་ཏིས་མ་ད་ལ་ང་ལག་འགྲོ་བྱེད་སོ། འདི་ལ་གེ་ཊི་པུ་ར་དགོན་པ་འགྲོ་འདུག་ད། འོ་འདི་གི་ཡ། ཡ་ད། དགོན་པ་དངོས་གནས་དེ་སླེབས་འགྲོ་བྱེད་སོ། དགོན་པ་དངོས་གནས་སླེབས་འགྲོ་བྱེད་སོ། དགོན་པ་དངོས་གནས་སླེབས་འགྲོ་འདུག་ར། ཨ་ཁྱོད་ཚོ་ལ་སྟོན་འོང་བ་རེད། བམ་དེ་ལ་ཡི་དགོན་པ་ག་འདྲ་འདུག་དགོན་པ་སླེབས་འགྲོ་འདུག་མཐོང་དང་། དགོན་པ་རང་ང་དེ་ནས་ཡིན་ཟེར་བུ་ཅན། འཛུལ་དང་། མོན་ཐང་ཆེན་མི་འདུག་ལ་ས། རྒན་ལགས་དགོན་པ་ཧ་ནི་རེད། དེ་ནས་ཁ་ཐོར་རེད་ཨ་ལེ། དགོན་པ་ན་བཞུགས་ཡོད་ན། कोसिस ཞུ། ཨོ། ཨ་ལེ་ལགས་སོ། ལགས་སོ། ཨོ་ཅི་ན། དབང་གི་ད་དེ་སྨུག་པ་ཐིམས་ཏེ། ད་སྨུག་པ་ཐིམས་སོ་ཆེ། ཡ། དགོན་པ་སླེབས་ར་ཧང་མ་ཀི། ཕི་ལིང་སི་མ་འདྲ་ཅིག་ཡོད། སེམས་པ། དགོན་པ་ནང་ལོགས་འདུག་པས། ད་དེ་སྨུག་པ་ཐིམས་སོ། ང་ཚོ་དེ་བ་ཅིག་ཟ་འོ་ཅེ་ལ། དྲི་མ་ཁ་ར་མོག་མོག་དྲི་མ་འགྲོ་ཁ་ར། ཅིག་ཚལ་ཅོ་གྲོད་ཁོག་ཨི་ཟུག་ལ་ཡང་ཅོ། འོ་དེ། མོག་མོག་དང་། ཆའོ་མིན་ད་དེ་ང་ཚོ། ས་ཆ་དེ་ང་ཚོ། ནང་པ་བསྡད་ས་ས་ཆ་རོ། དངོས་གནས་ཁོ་ར། དེ་ལ་ཡང་འདི་འདུག་སྟེ་ཇོ་ནམ་ད་ལྟ་གི་ཡོད་ན་དེ། ཡང་BJP་གི་དེ་ཚོགས་ཁང་འདུག་དེ་ལ་ཡ། དགོན་པ་གི་འཁྲིས་ལ། བོམ་དུ་ལ་གི་དགོན་པ་འཁྲིས་ལ་ཡ། འདི་ཀོ་ལེཇ་བྷས་སི་ཤ། མཆོད་རྟེན་ཁྱེད་ཚོ་མཇལ་གྱི་ཡོད་རེད་ཡ། དེ་ལ་རྡོ་རིང་ཞིག་འདུག་ར། རྡོ་རིང་ཞིག་འདུག་རྡོ་རིང་ཞིག་འདུག་དེ། ག་རེ་ཤ། ཨོཾ་ཐམས་ཅད་བདེ་ལེགས་སུ་གྱུར་ཅིག་མཚན་དང་དཔེ་བྱད་བཟང་པོས་དཔལ་གྱིས་རབ་མཛེས་ཤིང་། མཐོང་མི་འདུག་ཡི་གེ་པུ་ར་སྦྱར་ནས་བྲིས་འདུག་ཡག་པོ། ཡག་པོ་ཅིག་འདི་ཕོ་ཀ་སི་ནས་ལོ་ན་མ་ཤི། མ་གི་ད་སྨུག་པ་ད་དུ་བབ་རེད། དྲི་མ་ཞིམ་མ་ལ། འདི་བསང་མ་རེད་ལ་ཡིན་པས། ང་ཚོ་གཞིས་ཆགས་ལ་བསང་ལབ་ཅིག་འོ་གདོང་པ་འདྲ་བོ་འདུག་གི་མར་ཞིང་། གདུང་ཤིང་རེད། ཨོ་མ་གི། སྙིང་རྗེ་བྲལ། ཤིང་སྡོང་འདི་ང་ཕར་སི་ཊི་ཊའིམ་མཐོང་སྟེ། འདི་མ་རེད། རྡོག་རྡོག་འདི་སྐད་དེ་རོ། ཨོ་རེད་རེད་རེད། འདི་སུ་ཇ་མང་པོ་རེད། སུ་ཇ་དང་འདི་བིར་ཆོག་དེ་ཡོ། འདི་མང་པོ་རེད། འོ་འདི་ཡིན་ས་ར། མ་གི་དྲི་མ་ཞིམ་མ་ལ། དགོན་པ་འདི་རེད། ཨོ། Oh my God. བོམ་དུ་ལ་ཡི་དགོན་པ་ཁྱེད་རྣམ་པ་ཚོ་གི་མིག་གི་འགྲམ་ལ།